གྲུབ་པའམ་ཐོབ་པ་ཟེར་ལབ་རེད་པ། འོ་དེ་མཆོག་དང་ཐུན་མོང་དངོས་གྲུབ་གང་རུང་ད་གྲུབ་པའམ་ཐོབ་པ་དེ་ཁོ་ནང་གི་རྟོགས་པའི་ཡོན་ཏན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནང་ལ་གྲུབ་པའམ་རྟོགས་པའི་ཡོན་ཏན་མཐོན་པོ་ལ་སོན་པ་དེ་ཚོའི་ད་ནང་གི་རྟགས་དེ་ང་ཚོ་མིག་གིས་མཐོང་ཡ་ལ་སོགས་པ་དེ་འདྲ་མེད་པ་ཡིན་ནའི་ད་ཕྱིའི་རྟགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་གྲུབ་རྟགས་དེ་ཚོའི་ཕྱིའི་རྟགས་དེ་ལ་ཡང་ང་ཚོ་གྲུབ་རྟགས་མཚན་ལྡན་ད་གྲུབ་ཐོབ་མཚན་ལྡན་གཅིག་གི་ད་གྲུབ་རྟགས་མཚན་ལྡན་ཡིན་པ་ཡིན་ན། གཙོ་བོ་སོ་སོ་སོའི་ད་མི་གྲུབ་ཐོབ་དེའི་ནང་གི་རྣལ་འབྱོར་གྱི་ཉམས་ལེན་དང་། ཨ་ནི་ཐུན་མོང་གི་ད་རྟོགས་པའི་མི་ཁྱད་ཆོས་ལ་བརྟེན་ནས་ནང་ལ་ཡ་ད་བདག་འཛིན་བཏུལ་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ནང་གི་བདག་འཛིན་བཏུལ་བ་ཅིག་དེ་འདྲ་ཅིག་མ་ཡིན་པ་ཡིན་པ་ཡིན་ནའི་གང་ལྟར། ནང་གི་བཏུལ་དགོས་ཡ་གི་ད་ཉོན་མོངས་ཀྱི་བདག་འཛིན་དེ་བཏུལ་བ་ཅིག་མ་ཡིན་པ་ཡིན་ན་ཨ་ནི་གྲུབ་རྟགས་གཞན་དག་དེ་ཚོ་སྤྱི་ཡོངས་ང་ཚོ་གྲུབ་རྟགས་ཀྱི་ད་གཟུགས་བརྙན་ཙམ་ཡིན་པ་དེ་འདྲ་ཅིག་ལ་ཡང་གསུང་གི་ཡོད་རེད། ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་རྗེ་ཡབ་སྲས་གསུམ་གྱི་ཡ་གྱལ་ད་ལྟ་མཁས་གྲུབ་རྗེ། ད་མཁས་གྲུབ་རྗེ་དེ་1385་ལོ་ལ་སྐུ་འཁྲུངས་ནས་1438་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་རྟོགས་པ་དང་ལྡན་པ་དག་ལ་གཏམ་དུ་བྱ་བ་གཟུགས་བརྙན་གསལ་བར་བྱེད་པའི་མེ་ལོང་གསུང་ཡ་དེ་རེད། ད་དེ་ལུང་དྲངས་སའི་གཞུང་དེ་དེ་རེད། ད་ལྟ་མཁས་གྲུབ་རྗེའི་གསུང་བྱས་གསུང་ནང་ལ་གསུང་ཐོར་བུ་ཤོག་གྲངས་དེ་45འི་མདུན་ཤོག་ཡིག་ཕྲེང་གསུམ་པར་འདུག་འོ་དེ་ལ་ཡང་ང་ཚོ་ད་གྲུབ་རྟགས་སྐོར་དེ་འདི་འདྲ་གསུངས་ཤག་བདག་འཛིན་ཉོན་མོངས་ཆ་ཙམ་མ་བྲི་ཡང་། ལུས་ཀྱི་འབྱུང་བ་ཅུང་ཟད་སྙོམས་པ་དང་། ཉམས་ལེན་མི་ཤེས་འཁྲུལ་བའི་བན་བོན་གྱི། བླུན་པོ་མགོ་སྐོར་གྲུབ་རྟགས་གཟུགས་བརྙན་ཡིན་བྱས་རྗེས། འོ་འདི་གསུངས་ཤག་དེ་ཡིན་དུས་ད་ནང་གི་སྤྱི་ཡོངས་ཀྱི་ང་ཚོ་གྲུབ་རྟགས་ག་རེ་དགོས་རེད་ལབ་ཡིན་ན། ཨ་ནི་བདག་འཛིན་ཉོན་མོངས་པ་ཆ་ཙམ་ཆ་ཤས་ཙམ་ད་ག་ཚོད་མ་ཉོན་མོངས་དེ་མར་འཕྲི་དགོས་རེད། ཉུང་འགྲོ་གི་རེད་ཟེར་ད་བཏུལ་དགོས་རེད། ད་ནང་གི་ཉོན་མོངས་བདག་འཛིན་ལ་སོགས་པ་དེ་ཚོ་ཆ་ཤས་ཙམ་ཡང་ཉུང་རུ་མ་ཕྱིན་པ་བྱས་གང་ལྟར་ལུས་ཀྱི་ད་ས་ཆུ་མེ་རླུང་ལ་སོགས་པ་དེ་འདྲ་གི་ཨ་ནི་འབྱུང་བ་ཅུང་ཟད་མར་ཁ་སྙོམས་རེད། འོ་དེ་འདྲ་གི་གང་ལྟར་ད་ཕྱི་ཡི་རྟགས་དང་ནང་གི་རྟགས་གང་ག་མེད་པ་ཡིན་པས་ནས་གང་ལྟར་ཉམས་ལེན་མ་ཤེས་པའི་ཨ་ནི་འཁྲུལ་བ་བན་བོན་གྱི་བླུན་པོའི་རིགས་དེ་ཚོ་མགོ་སྐོར་བཏང་ཡ་དེ་ཚོ་ཨ་ནི་གྲུབ་རྟགས། ནང་ལས་གྲུབ་རྟགས་གཟུགས་བརྙན་གྱི་གྲུབ་རྟགས་རེད་མ་གཏོགས་གྲུབ་རྟགས་ད་དོན་དམ་པའི་གྲུབ་རྟགས་དང་གྲུབ་རྟགས་དངོས་དེ་མ་རེད་གསུངས་ཡ་འོ་དེ་རེད་ཤག་འོ་ལགས་སོ། ད་དེ་ནས་འབྲེལ་ཡོད་དེ་ལས་སྐུར་བ་ཁག་གསུམ་ཕུལ་ཡོད། དང་པོའི་སྐུར་བ་དེ་གྲུབ་ཐོབ་84འི་ལྡེབས་རིས་ཀྱི་སྐུར་བ་གཅིག་དང་། ད་དེ་ལ་ད་ལྟ་སྐུར་བ་གཉིས་དེ་ང་ཚོ་ད་ལྟ་རྒྱ་གར་ལྷོ་ཕྱོགས་བོམ་པེ་ལ་ཡོད་པའི་ཨ་ནི་གྲུབ་ཐོབ་84ད་ལྟ་སྒྲུབ་ཕུག་དང་ཚོའི་སྐུར་བ་ཁག་གཉིས་དེ་ལ་ཡང་འབྲེལ་ཡོད་ཅེས་ཕུལ་ཡོད། ད་དེ་ནས་ད་ལྟ་གཤམ་ལ་ངོ་སྤྲོད་ཞུ་ཡག་གི་སྡེ་ཚན་བཞི་པ་དེ། ཨ་ནི་ང་ཚོ་གྲུབ་ཐོབ་དེ་ཚོ་ཨ་ནི་དུས་རབས་ག་དུས་ནས་ག་དུས་བར་དུ་བྱོན་པ་རེད། འོ་དེ་གྲུབ་ཐོབ་དེ་ཚོ་ད་རྒྱ་གར་འཕགས་པའི་ཡུལ་ལ་དངོས་སུ་བྱོན་པའི་སྐུ་འཁྲུངས་པའི་དུས་ཚོད་དང་། འོ་དེའི་ས་ཆ་དེ་ཡིན། ད་དེ་ཡིན་དུས་ང་ཚོ་ཡོངས་གྲགས་གྲུབ་ཐོབ་80དང་ཡང་ན་གྲུབ་ཐོབ་84ཟེར་གྱི་གྲངས་ཀ་ཅིག་གསུང་གི་ཡོད་རེད། དེ་ཡིན་ད་ང་ཚོ་གྲུབ་ཐོབ་ཀྱི་གོ་དོན་དང་གྲུབ་ཐོབ་ཀྱི་དབྱེ་བ་དང་གྲུབ་རྟགས་ལ་སོགས་པ་དེ་ཚོ་གོང་ནས་ཞུས་ཟིན་པ་ཡིན་ཙང་། ད་དེ་ལྟ་བུའི་ང་ཚོ་གྲུབ་ཆེན་དེ་ཚོ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་སྤྱི་ལོའི་དུས་རབས་ག་དུས་བྱུང་བ་རེད་ལབ་པ་ཡིན་ན། དེའི་སྐོར་དེ་ཨ་ནི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་རྒྱ་གར་གྱི་ཆོས་འབྱུང་། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་དེ་1575ལོ་ལ་འཁྲུངས་ནས་1634ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་རྒྱ་གར་ཆོས་འབྱུང་གསུང་ཡས་དེ་ད་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་གནང་མཁན་ཤོག་གྲངས་244ནང་ལ་གསལ་ཤག་འོ་དེའི་ནང་ལོགས་ལ་ད་སྤྱི་ཡོངས་ང་ཚོ་གྲུབ་ཐོབ་ཆེན་པོའི་དུས་དང་འབྲེལ་ནས་ག་རེ་གསུངས་ཡོད་རེད་ལབ་ཡིན་ན། ང་ཚོ་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་འཕགས་པ་ཐོགས་མེད་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་བྱོན་པའི་དུས་སྐབས་དེ་ཙམ་གྱི་བར་ལ་ཡང་ཨ་ནི་ང་ཚོ་གསང་སྔགས་ཀྱི་གྲུབ་ཐོབ་ཆེས་ཆེ་བ་དེ་ཚོ་བྱུང་བ་རེད། ད་འོ་ན་འཕགས་པ་ཐོགས་མེད་ག་དུས་བྱོན་པ་རེད་ལབ་པ་ཡིན་ན། དུས་རྒྱུན་ཡོངས་གྲགས་ང་ཚོ་ད་རྒྱལ་བའི་ལུང་གིས་ཟིན་པ་ཡིན་དུས་ད་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་900འི་རྗེས་ལ་བྱུང་བ་གསུང་གི་ཡོད་རེད། འོ་དེ་ཡིན་དུས་ད་འཕགས་པ་ཐོགས་མེད་བྱོན་པའི་དུས་སྐབས་དེའི་རྩ་ནས་ད་རྒྱ་གར་འཕགས་པའི་ཡུལ་ལ་བྱོན་པ་ཡི་ད་གྲུབ་ཐོབ་ཚོ་སྔགས་ཀྱི་གྲུབ་ཐོབ་ཆེན་པོ་ཆེ་བ་ད་སྙན་གྲགས་ཅན་ཚོ་བྱུང་བ་རེད། དེ་ཡིན་དུས་ད་ང་ཚོ་བླ་མེད་ཀྱི་ཨ་ནི་ཆོས་རྣམས་སྐལ་བ་དང་ལྡན་པ་ཉག་གཅིག་ལ་དར་བ་མ་གཏོགས་ཐུན་མོང་དུ་དར་བ་དེ་འདྲའི་རྩ་བ་ནས་ཡོད་མ་རེད། དེ་ཡིན་དུས་ད་དུས་སྐབས་དེའི་འོག་རོལ་ནས་བཟུང་སྟེ་འཕགས་པ་ཐོགས་མེད་བྱོན་པའི་རྗེས་ནས། ཨ་ནི་ད་ང་ཚོ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ལུང་དང་རྟོགས་པའི་དམ་ཆོས་མ་ལུས་པ་གསུངས་པ་ནང་བཞིན་གྱི་ད། མདོ་ཕྱོགས་ལ་ཡང་སྡེ་སྣོད་གསུམ་དང་སྔགས་ཕྱོགས་ལ་རྒྱུད་སྡེ་བཞིའི་ནང་ནས་ད་སྔགས་ཕྱོགས་ཀྱི་རྒྱུད་སྡེ་བཞི་ནང་ནས་ང་ཚོ་རྣལ་འབྱོར་བླ་མེད་ཀྱི་རྒྱུད་དང་ཨ་ནི་རིམ་པ་བྱས་ནས་ཇི་ལྟར་ནས་ཇི་ལྟར་མར་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་ཡོད་རེད། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་བར་སྐབས་གཅིག་ལ་ཨ་ནི་རྣལ་འབྱོར་གྱི་རྒྱུད་ཡང་ཧ་ཅང་གི་དར་པོ་བྱུང་ཡོད་རེད། དེ་ནས་བྱ་སྤྱོད་ཀྱི་རྒྱུད་ད་བྱ་རྒྱུད་དང་སྤྱོད་རྒྱུད་རྒྱུད་སྡེ་བཞིའི་ནང་ནས་ཨ་ནི་སྤྱོད་རྒྱུད་ཀྱི་རྒྱུད་དང་ཚེ་ང་ཚོ་མར་སློབ་མ་ལ་མར་འཆད་ཡ། ཨ་ནི་འཆད་པ་ནང་བཞིན་བླ་མ་དང་སློབ་མ་གཉིས་ཀ་གིས་ཨ་ནི་སྒོམ་ཡས་ལ་སོགས་པ་དེ་ཚོ་ཉམས་ལེན་བྱེད་པའི་རིམ་པ་དེ་གྱད་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་རིམ་པ་བྱས་ནས་ནུབ་པ་རེད། དེ་འདྲ་ཡིན་དུས་དེའི་དབང་གིས་ཨ་ནི་ང་ཚོ་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་དེ་ཚོའི་དྲུང་ནས་ཨ་ནི་ང་ཚོ་དངོས་གྲུབ་ ད་ཅི་གོང་ལ་དངོས་གྲུབ་མཆོག་དང་ཐུན་མོང་གི་དངོས་གྲུབ་ཡིན་ན་རེད། ཡང་ཐུན་མོང་གི་དངོས་གྲུབ་བརྒྱད་གང་རུང་ཡིན་པས་ནི། འོ་ད་དེ་ཚོ་གྲུབ་པས་ཨ་ནི་རྒྱ་གར་གྱི་རྒྱལ་པོར་ཆ་བཞག་ན་རྒྱ་གར་གྱི་རྒྱལ་པོ་ད་ལྟ་པཱ་ལ་བདུན་བརྒྱུད། པཱ་ལ་བདུན་བྱུང་བའི་ནང་ནས་པཱ་ལ་བདུན་བརྒྱུད་ཀྱི་རིང་ལ་ཨ་ནི་ཧ་ཅང་གི་མང་པོ་བྱུང་བའི་རྒྱུ་མཚན་ཆ་བཞག་པས་ནི། འོ་ད་རྒྱུ་མཚན་དེ་རེད། ད་དུས་སྐབས་འདི་འདྲའི་ཅིག་ནས་གསུངས་ཡོང་དུས་རྒྱ་གར་གྱི་པཱ་ལ་རྒྱལ་པོ་པཱ་ལ་བདུན་བྱོན་པའི་དུས་སྐབས་འདི་འདྲའི་ཅིག་ནས། ཨ་ནི་དེའི་རྗེས་ལ་ཡང་རྒྱ་གར་གྱི་ཨ་ནི་ཙནྡྲའི་རིགས་ཀྱི་རྒྱལ་ཕྲན་མང་པོ་བྱུང་བ་རེད། དེ་འདྲ་ཡིན་དུས་ཙནྡྲའི་རིགས་ཀྱི་རྒྱལ་ཕྲན་ཞིག་སྐབས་ལ་ཡང་ཨ་ནི་གྲུབ་པ་ཐོབ་པ་ད་ལྟ་པ་ཀ་ས་ཙནྡྲ་ཏི་ཟེར་ག་བོད་སྐད་སུ་བསྒྱུར་ཡོང་དུས་རབ་གསལ་ཟླ་བ་ཟེར་དེ་བྱུང་བ་རེད། དེ་འདྲ་ཡིན་དུས་དེ་བྱས་ནས་ང་ཚོ་གང་ལྟར་རྣལ་འབྱོར་རྒྱུད་ལ་ཆ་བཞག་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་ལ་ཡང་ཨ་ནི་དར་རྒྱས་བྱུང་བ་རེད། དེ་ཡང་ཕྱོགས་གཞན་དག་ཅིག་ནས་ང་ཚོ་ནང་པའི་སློབ་དཔོན་ཨ་ནི་གྲུབ་ཐོབ་84་ཟེར་ཡོངས་གྲགས་གསུང་ཡ་དེ་ཚོ། ཨ་ནི་དེ་ད་ང་ཚོ་གྲུབ་ཐོབ་84འི་ནང་ལོགས་ནས་ཕྱེད་ཀ་ལྷག་ཙམ་ཅིག་ཨ་ནི་རྒྱན་དྲུག་མཆོག་གཉིས་པཎ་གྲུབ་17གྱི་ནང་ནས་ད་ང་ཚོ་ཚད་མའི་རྒྱན་དུ་གྱུར་པ། ཨ་ནི་རིགས་པའི་དབང་ཕྱུག་རྣམ་པ་གཉིས་ཀྱི་ནང་ནས་ཡ་གྱལ་ད་ནི་དཔལ་ལྡན་ཆོས་གྲགས་ཀྱི་ཨ་ནི་དུས་ཚོད་མན་ཆད་ལ་ཡང་ད་ཡོད་ག་རེ་བྱོན་པ་རེད། དེ་ཡིན་དུས་ད་དེའི་ཆ་བཞག་པ་ཡིན་ན་རྒྱ་གར་གྱི་རྒྱལ་པོ་ད་ནི་ཙ་ན་ཀ་དཔལ་ལྡན་ཆོས་གྲགས་མན་ཆད་ནས་བྱས་པ་ཅིག་གིས་ད་རྒྱ་གར་གྱི་རྒྱལ་པོ་ཙ་ན་ཀ་ཡན་ཆད་ཀྱི་དེའི་བར་ལ་ཨ་ནི་གྲུབ་ཐོབ་84ནང་ནས་ཕྱེད་ཀ་ལྷག་ཙམ་ཅིག་དུས་ཚོད་དེའི་བར་ལ་ཡང་བྱོན་པ་རེད། འོ་དེ་སོང་ཙང་དེ་ནང་བཞིན་གྱི་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། 1927ནས་1997བར་དུ་དེ་འཁྲུངས་འདས་ལོ་ཚིགས་དེ་རེད། ད་ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་འདི་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་གིས་པར་སྐྲུན་ཞུས་པའི་2002ལོའི་ད་ལྟ་ཤོག་གྲངས་562ནང་། འོ་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་ཨ་ནི་གྲུབ་ཐོབ་84གྲགས་པ་དེ་ཚོ་ཕྱེད་ཀ་ལྷག་ཙམ་ད་ཅི་རྒྱ་གར་ཆོས་ནང་གསལ་བ་དེ་གཞིར་བཞག་རེད། ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་དུས་ཚོད་མན་ཆད་ནས་བྱས་པ་ཅིག་རྒྱ་གར་གྱི་རྒྱལ་པོ་ཙ་ན་ཀ་ཆབ་སྲིད་བཟུང་བ་དེ་ཡན་ཆད་ལ་ཡང་བྱོན་པ་རེད། ཨ་ནི་རྒྱ་གར་གྱི་རྒྱལ་པོ་ད་ལྟ་གོ་པཱ་ལ་ནས་བྱས་པ་ཅིག་ཨ་ནི་དྷརྨ་པཱ་ལའི་བར་ལ་ཡང་ཨ་ནི་ད་ལྟ་པཱ་ལ་བདུན་བརྒྱུད་ཟེར་བའི་རྒྱ་གར་རྒྱལ་པོ་པཱ་ལའི་མཚན་ཅན་ཞིག་གི་བདུན་བྱུང་བ་རེད། དེའི་རིང་ག་ལ་ཨ་ནི་ད་ལྟ་གསང་སྔགས་ཀྱི་ལམ་ལ་བརྟེན་ནས་ཨ་ནི་གྲུབ་པ་ཐོབ་པ་ཧ་ཅང་གི་མང་པོ་བྱོན་པ་རེད་གསུངས་པ་ནང་བཞིན་བྱས་ནས་གང་ལྟར་གྲུབ་ཐོབ་84འི་ནང་ལོགས་ནས་མང་ཆེ་བ་ཅིག་བོད་ཀྱི་ང་ཚོ་ལོ་རྩིས་སྟངས་བྱས་པ་ཡིན་ན་རབ་བྱུང་གོང་གི་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་དགོངས་པ་མྱ་ངན་ལས་འདས་པའི་རྗེས་ཀྱི་ལོ་ཨ་ནི་1165། འོ་དེ་ནས་བྱས་པ་ཅིག་གི་ད་བོད་ཀྱི་རབ་བྱུང་13པའི་མཇུག་བར་དང་ཡང་ན་སྤྱི་ལོའི་དུས་རབས་བདུན་པ་ནས་བྱས་པ་ཅིག་གི་སྤྱི་ལོའི་དུས་རབས་12པའི་བར་ལ་ཨ་ནི་ལོ་600ཐམ་པའི་རིང་དེ་ལ་ཨ་ནི་གྲུབ་ཐོབ་84དེ་གྱད་བྱུང་བ་རེད། བྱུང་བ་ཡིན་ས་རེད་ཅེས་འོ་དེ་གསུངས་ཤག་འདི་ནས་འདི་ནང་བཞིན་གྱི་ད་དེ་དང་འབྲེལ་བ་ཡོད་པའི་དམིགས་བསལ་གྱི་ལོ་རྒྱུས་གཅིག་དེ་རེད། ད་ལྟ་བཀའ་བརྒྱུད་བསྟན་པའི་རྒྱལ་མཚན་འགྱུར་མེད་ཡོངས་གྲུབ་དམ་ཆོས་ཉི་མས་དེས་མཛད་པའི་ད་ལྟ་གྲུབ་ཐོབ་84འི་བྱིན་རླབས་ཆེ་ཚུལ་གསལ་བར་བཀོད་པ་མཆོག་གི་དངོས་གྲུབ་བྱིན་རླབས་ཡེ་ཤེས་བདུད་རྩིའི་བཅུད་ཟེར་བཅུད་སྦྱིན་ཟེར། ད་མཛད་པ་པོ་འདི་1768ལོ་ལ་སྐུ་འཁྲུངས་ནས་ཨ་ནི་1822ལོ་ལ་དགོངས་པ་རྫོགས་པ་རེད། ད་ལྟ་བསྟན་པའི་རྒྱལ་མཚན་འགྱུར་མེད་ཡོངས་གྲུབ་དམ་ཆོས་ཟེར་འདི་ང་ཚོ་འབྲུག་ཆེན་རིན་པོ་ཆེ་ཕལ་ཆེར་སྐུ་ཕྲེང་བརྒྱད་པ་དེ་ཆགས་བསྡད་ཡོད་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་གཞུང་འདིའི་ནང་ལོགས་ལ་ད་གཞུང་འདི་དེ་རེད། ག་རེ་ཟ། ཁོ་རང་གིས་ད་ལྟ་མཛད་པའི་དབང་ཆོག་བྱས། ཨ་ནི་ཤིང་སྤར་གྱི་དཔེ་རིང་ད་ལྟ་ཤོག་གྲངས་219འི་རྒྱབ་ཤོག་ཡིག་ཕྲེང་བདུན་པ་ནས་མར་གསལ་ཤག་འོ་དེའི་ནང་ད་ག་རེ་གསལ་བ་འདིར་མ་ཞུ་གི་ཡིན། དེ་ཡིན་དུས་ད་སྤྱི་ཡོངས་ང་ཚོ་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་འདི་སྔོན་མ་གི་ད་ཐུགས་བསྐྱེད་དང་སྟོབས་དང་སྨོན་ལམ་གྱི་ཁྱད་པར་དེ་འདྲའི་ཐོག་ནས་ཨ་ནི་སངས་རྒྱས་གཞན་གྱི་བསྟན་པ་ལ་ཡང་ད་ཧ་ཅང་གི་བྱུང་དཀོན་པའི་ཨ་ནི་རྡོ་རྗེ་ཐེག་པའི་ལམ་ལས་དངོས་གྲུབ་བརྙེས་པའི་རྣལ་འབྱོར་གྱི་དབང་ཕྱུག་ད་བསམ་བརྗོད་ལས་འདས་པ་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཡང་བྱོན་ཡོད་རེད། ཡིན་པ་ཡིན་ན་འདི་ལ་ཡང་ང་ཚོ་རྫོགས་པའི་སངས་རྒྱས་ཨ་ནི་བཙུན་མ་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཨ་ནི་ཉན་ཐོས་ཀྱི་སྡེ་པ་རྣམས་ལ་ཡང་ཨ་ནི་གྲགས་པའི་ང་ཚོ་བཀའ་བསྡུ་རིམ་པ་དང་པོ། བཀའ་བསྡུ་རིམ་པ་གཉིས་པ། བཀའ་བསྡུ་རིམ་པ་གསུམ་བྱས་ནས་བཀའ་བསྡུ་རིམ་པ་གསུམ་གནང་ཟིན་པའི་མཇུག་ལ་ཡང་ད་ང་ཚོ་ཐེག་པ་ཆེ་ཆུང་གི་ནང་ནས་ཐེག་ཆེན་གྱི་སྡེ་སྣོད་ཨ་ནི་ཐོག་མར་དར་བ་དེ་དང་དུས་མཚུངས་པ་ཨ་ནི་རྒྱ་གར་གྱི་སློབ་དཔོན་བྲམ་ཟེ་ཆེན་པོ་ད་ལྟ་གྲུབ་ཆེན་ས་ར་ཧ་བྱོན་པ་ནས་བཟུང་བ་ཞིག་ད་གྲུབ་ཆེན་ས་ར་ཧ་དེ་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་རེད། ཁ་སང་སྔོན་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཨ་ནི་དེ་ཐོག་མའི་ག་རེ་ཟེར་རེད། རྒྱས་པ་མཛད་མཁན་དེ་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་ཨ་ནི་བྲམ་ཟེ་ཆེན་པོ་ས་ར་ཧ་རྒྱ་གར་འཕགས་པའི་ཡུལ་ལ་བྱོན་པ་ནས་བཟུང་བ་ཅིག་གི་དུས་ཕྱིས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་ཨ་ནི་ཕྱོགས་བཞིའི་སྒོ་སྲུང་བཞི་དང་དབུས་ཀྱི་ཀ་ཆེན་གཉིས་བྱས་ཏེ། དྲུག་དེ་ལ་ཡང་ང་ཚོ་མཁས་པ་སྒོ་དྲུག་གསུང་གི་ཡོད་རེད། མཁས་པ་སྒོ་དྲུག་གི་ད་དུས་སྐབས་ཆ་བཞག་པ་ཡིན་ན། མཁས་པ་དགུ་གྲུབ། དཔེར་ན་གཅིག་དེ་བྱང་སྒོ་སྲུང་བ་ནཱ་རོ་པ་ཞེས་བྱ། ང་ཚོ་མར་མི་དྭགས་གསུམ་གྱི་ནང་ནས་ད་བཀའ་བརྒྱུད་པའི་བསྟན་པའི་སྲོལ་གཏོད་མཁན་མར་པ་ཆོས་ཀྱི་བློ་གྲོས་ཀྱི་དགེ་རྒན་ནཱ་རོ་པ་ཆགས་ཀྱི་རེད་བ། ད་དེའི་དུས་ཚོད་ཡན་ཆད་ཀྱི་དུས་སྐབས་དེ་ལ་བྱོན་པའི་ཨ་ནི་ང་ཚོ་གསང་སྔགས་ལམ་བདེ་བའི་རྡོ་རྗེ་ཐེག་པའི་རྣལ་འབྱོར་ཆེན་པོའི་ལམ་ལ་བརྟེན་ནས་ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་བརྙེས་པའི་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་སློབ་དཔོན་གྱི་ཚོགས་ཨ་ནི་ད་ཚོགས་ཀྱི་འཁོར་ལོ་ཚུར་བསྐོར། དེའི་ནང་ལ་ཡང་ཨ་ནི་ག་ཚོད་ལ་གྲུབ་ཐོབ་དེ་གའི་ཕྱོགས་གཅིག་ལ་ཡང་ཚུར་འཛོམས་ནས་བྱོན་ནས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ད་དེའི་སྐོར་དེ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ལོ་རྒྱུས་ཨ་ནི་ཁུངས་མ་དག་པ་ཨ་ནི་ཡིད་བརྟན་མེད་པའི་དེ་འདྲའི་ལུགས་སྲོལ་དེ་འདྲ་མང་པོ་ཞིག་བྱུང་བཞག་ཡིན་པ་ཡིན་ན་ཡང་ང་ཚོ་དཔལ་ལྡན་དང་དཔའ་བོ་འོད་གསལ་གྱི་ལུགས་འདི་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་ད་སྔ་ཕྱི་གི་རིམ་པ་བྱས་ནས་ད་ཡོངས་སུ་གྲགས་པའི་གང་ལྟར་ཚད་ཐུབ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་གྲུབ་ཆེན་ནག་པོ་སྤྱོད་པའི་ད་ལྟ་རྫུ་འཕྲུལ་ཨ་ནི་རྗེ་བཙུན་ཀུན་དགའ་གྲོལ་མཆོག་རེད། དེའི་ཡང་སྲིད་ཨ་ནི་ཐམས་ཅད་མཁྱེན་པ་ད་ཅི་ང་ཚོ་ལུང་དྲངས་པ་དེ་རེད། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཁོ་རང་གཉིས་ཀྱི་ཨ་ནི་ང་ཚོ་དངོས་གནས་རྗེས་དྲན་རེད། དེ་ནང་བཞིན་གྱི་ད་རྒྱ་གར་འཕགས་པའི་ཡུལ་གྱི་མཁས་གྲུབ་ད་མཚན་ལྡན་དེ་ཚོའི་ཨ་ནི་གསུང་དེ་ཚོ་དཔང་པོ་ལ་ཡང་གནང་བྱས་ཨ་ནི་ཁུངས་ལྡན་ལ་ཡང་ཞལ་གྱིས་བཞེས་ཀྱི་ཡོད་རེད། ད་དེ་དང་འབྲེལ་བའི་ཨ་ནི་སྔས་མ་ང་ཚོ་གྲུབ་ཐོབ་80་ལ་སོགས་པ་དེ་ཚོའི་སྔོན་བྱུང་གི་ལོ་རྒྱུས་མར་མདོར་བསྡུས་བྱས་བཤད་པ་ཡིན་ན། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་ཕྱོགས་བཞིའི་ནང་ལས་ཨ་ནི་ནུབ་ཕྱོགས་ད་ལྟ་ཡུལ་སོ་ར་ཏྲ་ཟེར་གྱི་དེའི་བྱེ་བྲག་ད་ལྟ་ཀན་ཏ་མ་ར་ཟེར། འོ་དེའི་ལུང་པ་དེ་ལ་ཡང་སྔས་མ་ད་ཆོས་ལྡན་གྱི་རྒྱལ་པོ། རྒྱལ་པོ་དེའི་མིང་ལ་ཡང་ད་ལྟ་ཀུ་ཙི་ཞུ་གི་རེད། འོ་དེས་ཨ་ནི་རྒྱལ་སྲིད་ཆོས་བཞིན་དུ་བསྐྱངས་པའི་དུས་ཚོད་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་ཁོ་རང་གི་ཨ་མ་ལགས་དེ་སྙུང་གཞི་ཕོག་ནས་ན་བྱས་གང་ལྟར་ཨ་ནི་ཤི་བ་ལ་ཉེ་བའི་དུས་ཚོད་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་རྒྱལ་པོ་དེས་སོ་སོའི་ཨ་མ་དེ་ལ་ཡང་ཧ་ཅང་གི་བརྩེ་བ་ཆེན་པོ་ཡོད་རེད། དེ་འདྲའི་བརྩེ་བ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་རྒྱལ་པོ་དེ་ཨ་མ་ལ་མ་ད་ཁྱེད་རང་ཨ་ནི་ན་ཚ་དེས་ད་ཡུན་རིང་པོ་ཕལ་ཆེར་བཞུགས་ས་མ་རེད། དེ་འདྲ་ཡིན་དུས་ད་ཁྱེད་རང་གི་སྐུ་ཚེ་ཕྱི་མ་ལ་ཡང་གང་ལྟར་ཕན་པའི་ཐབས་ཤིག་ལ་ཨ་ནི་དགེ་སློང་གི་དགེ་འདུན་ཡིན་ནའི་རེད། བྲམ་ཟེ་ཡིན་ནའི་རེད། ལྷ་ཁང་ལ་ཡང་མཆོད་པ་ཕུལ་ཡ་ཡིན་ནའི་རེད། ཡང་ན་ངན་སློང་ལ་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲ་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ཨ་ནི་རྒྱལ་པོ་ཁོ་རང་གིས་བྱེད་ཀྱི་ཡིན། ཨ་ནི་ཨ་མ་ལགས་ཀྱིས་མར་བཀའ་གནང་རོགས་གནང་ཞེས་ཨ་མ་ལགས་ཀྱིས་ཞུས་པའི་སྐབས་ལ་ཨ་ནི་ཨ་མ་ལགས་དེས་ཨ་ནི་བུ་དེ་རྒྱལ་པོ་ཡིན་པ་དང་རྒྱལ་པོ་དེ་ལ་ཡང་ཨ་ནི་ག་རེ་ཞུས་པ་རེད་ཟེར་བ་ཡིན་ན། ཨ་ནི་ད་ཨ་མ་ལགས་ཁོ་རང་གིས་ད་དགེ་རྩ་ཨ་ནི་གཞན་དག་ཨ་ནི་བུ་ཁྱེད་རང་གིས་སྒྲུབ་དགོས་ཀྱི་མེད། ཨ་ནི་ད་ཨ་མ་ལགས་ཀྱི་རེ་བ་དེ་ལ་ཡང་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ད་ང་ཚོ་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་གྲུབ་པ་ཐོབ་པའི་གྲུབ་ཐོབ་རྣལ་འབྱོར་ཕོ་མོ་84། ད་གྲུབ་ཐོབ་དེ་ལ་ཡང་ཨ་ནི་ཕོ་80་དང་མོ་བཞི་བྱས་84་ཡོད་རེད་པ། འོ་རྣལ་འབྱོར་ཕོ་མོ་84་དེ་ཚོ་ཚུར་གདན་དྲངས་བྱས་ཨ་ནི་ཁོང་ཚོ་ལ་ཡང་ད་ལྟ་ཚོགས་ཀྱི་འཁོར་ལོས་ད་ཚུར་གདན་དྲངས་ནས་གང་ལྟར་བསྙེན་བཀུར་དང་ཚོགས་མཆོད་ལ་སོགས་པ་དེ་འདྲ་གི་མཆོད་པ་ཕུལ་ཡ་དེ་ཨ་ནི་ངས་ཚུར་བྱེད་རོགས་བྱེད། དེ་ད་དགེ་བའི་རྩ་བ་དེ་གྱིས་ཨ་ནི་ངའི་དོན་ལ་བསྔོ་བ་ཐོབ་ཅིག་ཁོང་ཚོ་ལ་ཡང་ཨ་ནི་གསོལ་འདེབས་སྐྱབས་འཇུག་ཞུ་རོགས་བྱེད་ཅེས་དེ་འདྲས་ཀྱི་རེ་བ་ཞུས་བྱས་ཨ་ནི་ཨ་མ་ལགས་དེ་སྙུང་གཞི་དེའི་རྐྱེན་པས་ག་རེ་ཟེར་རེད་གྲོངས་པ་རེད། འོ་དེ་འདྲས་གྲོངས་པ་ཡིན་ཙང་དེ་རྒྱལ་པོ་དེའི་ད་བསམ་པ་ལ་ཡང་ད་སྔས་མ་བྱོན་པའི་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཐོབ་དེ་ཚོ་ད་ལྟ་ང་ཚོ་འགྲོ་བ་མིའི་ཨ་ནི་སྤྱི་ཡོངས་ད་ཐ་མལ་པའི་དོན་ཚོས་ཨ་ནི་མིག་གིས་མཐོང་ཡ་ཡོད་མ་རེད། མིག་གིས་མཐོང་ཡ་མེད་དུས་ཨ་ནི་ག་འདྲ་བྱས་ཏེ་གྲུབ་ཐོབ་84་བྱས་ཏེ་ཨ་ནི་གདན་དྲངས་བྱས་དེ་ཚོ་ལ་ཡང་ཨ་ནི་ད་བསྙེན་བཀུར་མཆོད་པ་ག་འདྲ་སེ་ཕུལ་དགོས་རེད། ཡིན་པ་ཡིན་ན་ད་འདི་མ་བྱས་པ་ཡིན་ན་ནི་ད་ཨ་མའི་རེ་བ་གཅིག་རང་རེད། ཨ་མའི་ཁ་ཆེམས་འདྲ་པོ་དེ་རེད། དེ་འདྲ་ཡིན་དུས་ཨ་མའི་ངག་བཅག་ན་ཨ་ནི་རུང་གི་མ་རེད་བསམ་ནས་ཨ་ནི་གྲུབ་ཐོབ་84་དེ་ཚོ་ད་སྤྱི་ཡོངས་ང་ཚོ་མི་ཐུགས་རྗེའི་བདག་ཉིད་ཤ་སྟག་ཡིན་པ་ཡིན་ཙང་ཁོང་ཚོ་ལ་ཡང་ད་གསོལ་བ་བཏབ་པ་ཡིན་ན་ཨ་ནི་ཕལ་ཆེར་འགྲུབ་ཀྱི་རེད་བསམ་ནས་ཨ་ནི་དེ་འདྲ་ཅིག་གསོལ་བ་རྩེ་གཅིག་ཏུ་བཏབ་པ་རེད། གསོལ་བ་བཏབ་པའི་སྐབས་ལ་ཨ་ནི་ཡེ་ཤེས་ཀྱི་མཁའ་འགྲོ་མ་ད་ལྟ་ཀོ་ཀ་ལི་ཞུ་བ་དེ་དང་ཨ་ནི་དྷརྨ་བི་ཤ་ཟེར་ཁོ་རང་གཉིས་ཀྱིས་ད་ཞལ་དངོས་སུ་བསྟན་ནས་ཨ་ནི། ཁོང་གཉིས་ཀྱིས་ག་རེ་གསུངས་པ་རེད་ཟེར་བ་ཡིན་ན་རྒྱལ་པོ་དེ་ལ་ཨ་ནི་ཁྱོད་རང་ག་ས་ཁོང་གཉིས་ཀྱིས་གྲོགས་བྱས་ནས་ཨ་ནི་གྲུབ་ཐོབ་84་དེ་ཡི་ཚུར་གདན་དྲངས་ཐུབ་ཀྱི་རེད། ཡིན་པ་ཡིན་ན་ད་གྲུབ་ཐོབ་84་མི་ཚུར་གདན་དྲངས་པ་ལས་བཞུགས་ས་ལ་སོགས་པ་དེ་འདྲས་ད་ཚུར་ཚོགས་འཁོར་བྱས་པ་ཡིན་ན་དེ་འདྲས་ཀྱི་ཚོགས་ཁང་དགོས་ཀྱི་ཡོད་པ་ཡིན་ཙང་ཁྱེད་རང་གིས་ཚོགས་ཁང་བརྩིག་དགོས་རེད་ཟེར་དེ་འདྲས་གསུངས་པ་རེད། དེ་འདྲས་ཡིན་དུས་སྐབས་དེ་ལ་རྒྱལ་པོས་ཨ་ནི་ཚོགས་ཁང་རྒྱ་ཆེན་པོ་བརྩིགས་ཡ། ཨ་ནི་མཁའ་འགྲོ་མ་རྣམ་པ་གཉིས་ཀྱིས་ཞལ་ད་མི་ཞལ་མངོན་སུམ་དུ་བསྟན་ནས་ཞལ་བཞེས་གནང་བ་ནང་བཞིན་བྱས་མཁའ་འགྲོ་མ་རྣམ་པ་གཉིས་ཀྱིས་ཨ་ནི་རྫུ་འཕྲུལ་གྱིས་སྐད་ཅིག་ཉིད་ལ་ཡང་ད་གྲུབ་ཐོབ་84་དེ་མི་འཛམ་གླིང་གི་གནས་མཆོག་24་ལ་སོགས་པ་ད་ཕྱོགས་དང་མཚམས་ལ་ཡང་བཞུགས་ཡོད་པ་ཡིན་ཙང་འོ་ད་གནས་སོ་སོ་ལ་ཡང་ཨ་ནི་བྱོན་ནས་གྲུབ་ཐོབ་84་དེ་གྱད་གདན་དྲངས་པ་རེད། གདན་དྲངས་ནས་དང་པོ་དེ་ལ་ཡང་གྲུབ་ཐོབ་84་ད་བྱོན་སྔ་ཕྱིའི་ཐོག་ནས་ཞུས་པ་ཡིན་ན་ད་ཅི་ང་ཚོ་སྤྱི་ལོའི་དུས་རབས་གཉིས་པའི་གཡས་གཡོན་ནས་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་གྲུབ་ཆེན་ས་ར་ཧ་དེ་ད་བྱོན་སྔ་ཤོས་ཅིག་རེད། ད་དེ་ནས་བྱོན་ཕྱི་ཤོས་ཀྱི་གྲས་ཕལ་ཆེར་རྒྱ་གར་གྱི་ད་ལྟ་བླ་མ་རྡོ་རྗེ་གདན་པ་དེའི་གཡས་གཡོན་པ་ཆགས་ཡོད་རེད་པ། ད་ང་ཚོ་སྤྱི་ལོའི་དུས་རབས་12་པའི་གཡས་གཡོན་དེ་ནཱ་རོ་པ་ལ་སོགས་པ་དེའི་ཕྱི་ཤོས་རེད་ཅེས། འོ་དེ་འདྲ་ཡིན་དུས་ད་སྐབས་དེ་དུས་ཀྱི་ཚོགས་འཁོར་ལ་ཚུར་གདན་དྲངས་པའི་སྐབས་ལ་ཨ་ནི་ དང་པོ་ལ་ཡང་ཕེབས་མཁན་དེ་ད་ཚུར་འཛོམས་དགོས་རེད་བ། རྒྱལ་བ་ཞབས་སེན་འཛོམས་པའི་སྐབས་ལ་ཨ་ནི་དང་པོ་ལ་སུ་བྱོན་པ་རེད་ལབ་ན་གྲུབ་རྗེ་ལོ་ཡི་པ་བྱོན་པ་རེད། དེ་ནས་ད་རིམ་པ་བཞིན་དུ་གྲུབ་ཐོབ་84། ཨ་ནི་སྐད་ཅིག་ཉིད་ལ་ཡང་ཨ་ནི་ད་ལྟ་རྒྱལ་པོ་དེའི་ཚོགས་ཁང་བཞེངས་པའི་གནས་དེ་ལ་ཡང་བྱོན་ནས་ཨ་ནི་རིམ་པ་བྱས་ནས་མར་གདན་ལ་མར་ད་བཞུགས་གདན་ལ་མར་བཞུགས་པའི་སྐབས་ལ་ཨ་ནི་རྒྱལ་པོས་ཚོགས་ཀྱི་ཡོ་བྱད་ཅིག་ཧ་ཅང་གི་ད་ཟབ་ཅིང་རྒྱས་པ་གྱ་ནོམ་པ་མར་བཤམས། ཨ་ནི་ཚོགས་ཀྱི་འཁོར་ལོ་དེ་འདྲས་ཀྱི་ད་མི་བསྙེན་བཀུར་ཞུ་ལ་སོགས་པ་ཡུན་རིང་པོ་གནང་བ་རེད། ཐ་མ་མི་ད་མི་ཚོགས་ཀྱི་འཁོར་ལོ་བསྙེན་བཀུར་ཞུ་ལ་སོགས་པ་དེ་ཡས་གྲུབ་པ་ཡིན་ན་མི་གྲུབ་ཐོབ་སོ་སོ་སོའི་གནས་ག་པར་ཡོད་པ་ཡིན་ནའི་ད་ལས་འདུར་དང་འདུས་བྱས་ལ་སོགས་པ་བསྟན་ནས་མི་ཕེབས་ཀྱི་རེད་པ། དེ་འདྲ་ཕེབས་པ་ཡིན་ད་ད། སྐབས་དེ་ནས་ད་ཐ་མ་དེའི་ཚོགས་འཁོར་གྲུབ་པའི་རྗེས་ལ་ཡང་ཨ་ནི་གྲུབ་ཐོབ་སོ་སོ་སོའི་མཆོད་གནས་ལ་ཡང་ཁ་སོར་རྒྱལ་པོ་དེ་ཨ་ནི་ཐ་མ་གྲུབ་ཐོབ་ཚོ་རྒྱ་གར་གྱི་རྒྱལ་པོ་དེའི་ད་མི་མཆོད་གནས་ལ་ཡང་ད་ཡུན་རིང་པོ་ཨ་ནི་བཞུགས་རོགས་གནང་བྱས་རྗེས་གཞན་ག་རེ་ད་སྐྱབས་འཇུག་ཞུས་པ་རེད། ཡིན་པ་ཡིན་ནའི་ད་ཞལ་བཞེས་མ་གནང་བ་བྱས། ཨ་ནི་གྲུབ་ཐོབ་སོ་སོ་སོ་མི་རེ་རེ་གིས་ཨ་ནི་དོ་ཧའི་དོ་ཧ་ཟེར་ལབ་པའི་ཚེ་གྲུབ་ཐོབ་སོ་སོའི་ཉམས་ཀྱི་མགུར་རེད་བ། སོ་སོའི་རྟོགས་པ་དང་མཐུན་པའི་འོ་དེ་འདྲས་ཀྱི་གྲུབ་ཐོབ་སོ་སོ་སོས་ཨ་ནི་དོ་ཧ་རྡོ་རྗེ་གླུ་རེ་རེ་མར་བླངས་བྱས་ཨ་ནི་སོ་སོའི་བཞུགས་སའི་ས་ཆ་ག་པར་ཡིན་པ་ནས་དེ་ལ་ཡང་ད་གར་སོང་ཆ་མེད་འདྲ་བོ་ཅིག་ཕེབས་པ་རེད། དེ་འདྲས་ཡིན་དུས་ད་རྒྱལ་པོས་མི་གྲུབ་ཐོབ་84་མ་བཞུགས་པ་ཡིན་ཙང་མཆོད་གནས་ལ་ཨ་ནི་སྐབས་དེ་དུས་མི་གྲུབ་ཐོབ་84་ཚུར་གདན་དྲངས་ཐུབ་པ་རེད། བསྙེན་བཀུར་ཞུ་ཐུབ་པ་རེད། ད་ཨ་མའི་ཁ་ཞེ་འདྲ་བོ་དེ་ཁོ་རང་གི་རེ་བ་དེ་འགྲུབ་ཐུབ་པ་རེད། དེ་འདྲས་ཡིན་དུས་ད་རྒྱལ་པོས་གྲུབ་ཐོབ་84་དེའི་སྐུ་ཚབ་ལ་ཡང་ཨ་ནི་གྲུབ་ཐོབ་སོ་སོ་སོའི་སྐུ་བརྙན་གྱི་སྐུ་རེ་རེ་བཞེངས་པ་རེད། སྐུ་རེ་རེ་བཞེངས་པ་ཙམ་མ་ཟད་ཨ་ནི་སྐུ་བརྙན་རེ་རེ་གི་མདུན་ལ་ཡང་ཨ་ནི་གྲུབ་ཐོབ་སོ་སོའི་སྐབས་དེ་དུས་གསུངས་པའི་ད་ལྟ་དོ་ཧ་གི་ཨ་ནི་དེ་འདྲའི་གླུའི་ཚིག་ཟེར་ན་མི་འདུག་གང་ལྟར་ཚིགས་སུ་བཅད་པ་རེ་རེ་ཨ་ནི་གླུ་ཡི་གདངས་ལ། དེ་ལྟར་བྱས་པ་ཡིན་ན་ད་མགུར་གྱི་བཟོ་ཅིག་རེད་བ། འོ་ད་དེ་ཚོ་མར་ཡི་གེར་བཀོད་ནས་ཨ་ནི་མཆོད་པ་བྱས་ལ་སོགས་པ་དེ་འདྲས་བྱས་པ་རེད། ད་དེ་འདྲས་ཀྱི་དུས་ཚོད་དེའི་སྐབས་ལ་ཨ་ནི་རྒྱ་གར་ཤར་ཕྱོགས་ཀྱི་ད་ཐག་རིང་པོ་ཅིག་ནས་ཚུར་བརྒྱུད་ནས་ཨ་ནི་ད་ལྟ་པཎྜི་ཏ་དཔའ་བོ་འོད་གསལ་ཟེར་ཏེ་ང་ཚོ་གྲུབ་ཐོབ་84་རྣམ་ཐར་དང་དེ་ཚོ་ལྗགས་རྩོམ་གནང་མཁན་རྒྱ་གར་གྱི་པཎྜི་ཏ་སྙན་གྲགས་ཅན་དེ་རེད། དཔའ་བོ་འོད་གསལ། འོ་དཔའ་བོ་འོད་གསལ་གྱིས་ད། དེའི་གནས་ཚུལ་དེ་ཁོ་རང་གི་སྙན་གྱིས་གསན་ནས་ཨ་ནི་རྒྱ་གར་གྱི་རྒྱལ་པོ་ད་ཅིག་ང་ཚོ་འདིར་བ་ད་ལྟ་རྒྱལ་པོ་སྐུ་ཚེ་ཟེར་གྱི་ད་མཆོད་གནས་ལ་ཡང་གྲུབ་ཐོབ་84་དངོས་སུ་བྱོན་ནས་ཚོགས་འཁོར་བྱེད་པ་ལ་སོགས་པ་དེ་འདྲ་གི་གནས་ཚུལ་ཐོས་པ་ཡིན་ཙང་ད་ཁོ་རང་གི་ལམ་སང་མཇལ་འདོད་ཀྱི་འདུན་པས་ལམ་སང་བྱོན་ནས་ཨ་ནི་གྲུབ་ཐོབ་དེ་ཚོ་ག་ཚོད་རྒྱ་གར་གྱི་རྒྱལ་པོ་དེའི་ས་ཆར་ཕེབས་པའི་སྐབས་ལ་ཨ་ནི་གྲུབ་ཐོབ་དེ་ཚོ་ཚོགས་འཁོར་དང་བསྙེན་བཀུར་སོགས་པ་དེ་ཡི་ས་ནང་གྲུབ་ནས་ད་དེ་ནས་སོ་སོའི་གནས་ལ་ཕེབས་ནས་ཕལ་ཆེར་ཉི་མ་བདུན་ཕྲག་གཅིག་ཕྱིན་པའི་དུས་ཚོད་དང་སྟབས་འགྲིག་པ་རེད། འོ་དེ་འདྲའི་སྟབས་འགྲིག་ནས་གང་ལྟར་གྲུབ་ཐོབ་84་ད་རྗེས་མ་ལུས་པ་ཟེར་ནས་ཞབས་ཀྱིས་མ་ཟིན་པ་ཞལ་མ་མཇལ་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སློབ་དཔོན་དཔའ་བོ་འོད་གསལ་གྱིས་ད་གདུང་ཤུགས་དྲག་པོས་ཨ་ནི་པུས་མོ་ས་ལ་བཙུགས་ནས་ཨ་ནི་གསོལ་བ་བཏབ་ནས་དེ་འདྲའི་གནང་བའི་ལོ་རྒྱུས་ཡོད་རེད། ཡིན་པ་ཡིན་ནའི་ད་གསོལ་བ་བཏབ་ནས་ད་གྲུབ་ཐོབ་84་ཞལ་མ་མཇལ་བ་རེད། ཡིན་པ་ཡིན་ནའི་ད་ཅི་ང་ཚོ་རྒྱ་གར་རྒྱལ་པོས་གསོལ་བ་བཏབ་པའི་སྐབས་ལ་ཨ་ནི་མཁའ་འགྲོ་མ་གཉིས་ཚུར་དངོས་སུ་ཞལ་བསྟན་ནས་གྲུབ་ཐོབ་84་གདན་དྲངས་པ་རེད། འོ་མཁའ་འགྲོ་མ་དེ་གཉིས་ཀྱིས་ཡང་སླར་ཡང་ད་ལྟ་རྒྱ་གར་གྱི་པཎྜི་ཏ་དཔའ་བོ་འོད་གསལ་ལ་ཡང་ཨ་ནི་ཞལ་མངོན་སུམ་དུ་བསྟན་བྱས་ཨ་ནི། སྐབས་དེ་དུས་གྲུབ་ཐོབ་84་མ་དོ་ཧ་གསུངས་པ་དང་ཨ་ནི་རིན་ཆེན་ཕྲེང་བ་ལ་སོགས་པ་དེ་ཚོའི་གདམས་པ་རེད། དེ་ནང་བཞིན་གྱི་ལོ་རྒྱུས་དང་བཅས་པ་དེ་ཚོ་ཨ་ནི་རྒྱ་གར་གྱི་ད་ལྟ་པཎྜི་ཏ་དཔའ་བོ་འོད་གསལ་ལ་མར་གནང་། ཨ་ནི་དེའི་དོན་དེ་ཚོ་མར་གྲུབ་ཆེན་ད་ལྟ་པཎྜི་ཏ་དཔའ་བོ་འོད་གསལ་གྱིས་ཨ་ནི་ཉམས་སུ་བཞེས་བྱས་ད་རྟོགས་པ་ཁྱད་པར་ཅན་ཨ་ནི་ཐོབ། དེ་ནས་ང་ཚོ་སློབ་དཔོན་དཔའ་བོ་འོད་གསལ་དེ་གྲུབ་པའི་དབང་ཕྱུག་ལ་ཡང་གྱུར་པ་རེད། འོ་དེ་འདྲའི་བྱས་ནས་ཨ་ནི་སྐབས་དེ་དུས་ཀྱི་མི་གྲུབ་ཐོབ་84་ཚིགས་སུ་བཅད་པ་རེ་རེ་ད་དོ་ཧ་དེ་ཚོ་མགུར་ལ་བཞེས་ནས་ད་ཁ་འཐོར་བསྡད་ཡོད་རེད། ཁ་འཐོར་བསྡད་པ་དེ་ཡི་ཕྱོགས་གཅིག་ལ་ཡང་ཚུར་བསྒྲིགས་བྱས་གླེགས་བམ་ལ་མར་བཀོད་ཡ། འོ་དེ་དེ་འདྲ་བྱས་ནས་ད་དེའི་གླེགས་བམ་གྱི་ད་དོ་ཧ་ལ་སོགས་པ་དེ་ད་ལྟ་ང་ཚོ་དེང་སང་བཀའ་འགྱུར་བསྟན་འགྱུར་ཁ་ཚོ་རེད། བསྟན་འགྱུར་ལ་སོགས་པ་བསྟན་འགྱུར་ནང་ལ་མཇལ་ཡ་ཡོད་རེད། དོ་ཧ་དང་དོ་ཧའི་འགྲེལ་པ་ལ་སོགས་པ་དེ་ཡི་ཆ་ཚང་། འོ་དེ་ནས་ད་པཎྜི་ཏ་དཔའ་བོ་འོད་གསལ་གྱིས་ཨ་ནི་ད་ལྟ་དོ་ཧ་ཐུར་པ་ཚོ་ཕྱོགས་གཅིག་ཏུ་བསྒྲིགས་གླེགས་བམ་ལ་བཀོད། ཨ་ནི་དེའི་གདམས་པ་དང་ལོ་རྒྱུས་དང་བཅས་པ་དེ་ཚོ་ད་ཁོ་རང་ལ་མར་མཁའ་འགྲོ་མ་གཉིས་ཀྱིས་གསུངས་མར་ད་ལུང་ཐོབ་པ་ཡིན་ཙང་དེའི་ལུང་རྒྱུན་འདྲ་པོ་དེ་ཨ་ནི་བྲམ་ཟེ་ད་ལྟ་པཎྜི་ཏ་ཀ་མ་ལ་ལ་མར་གསུངས། ཨ་ནི་བྲམ་ཟེ་ཀ་མ་ལས་ཨ་ནི་གྲུབ་ཐོབ་མ་ད་ལྟ་རི་ཁྲོད་པ་རྫ་མ་རི་པ་ལ་གསུངས། ཨ་ནི་གྲུབ་ཐོབ་རྫ་མ་རི་པས་ཨ་ནི་ད་ལྟ་མ་ག་དྷའི་པཎྜི་ཏ་མི་ཕྱེད་སྦྱིན་པ་དཔལ་ད་འདི་ང་ནི་གྲུབ་ཐོབ་84་རྣམ་ཐར་དང་ལོ་རྒྱུས་ལྗགས་རྩོམ་གནང་མཁན་པཎྜི་ཏ་གཉིས་པ་དེ་ཆགས་ཡོད་རེད། ཁོ་རང་ལ་མར་གསུངས། ད་སློབ་དཔོན་ད་ལྟ་མི་ཕྱེད་སྦྱིན་པ་དཔལ་གྱིས་ཨ་ནི་ད་ལྟ་དོ་ཧའི་འགྲེལ་པ་དང་རྣམ་ཐར་ལ་སོགས་པ་དེ་འདྲས་མར་ལྗགས་རྩོམ་གནང་ཡོད་རེད། ད་ལྟའི་ང་ཚོ་ད་ལྟ་བསྟན་འགྱུར་ཁྲོད་ནས་མཇལ་རྒྱུ་ཡོད་རེད། འོ་དེ་དེ་ནས་མར་ད་ཕྱོགས་གཅིག་ལ་ཡང་ད་ལྟ་པཎྜི་ཏ་ཨ་ནི་སློབ་དཔོན་མི་ཕྱེད་སྦྱིན་པ་དཔལ་དང་ཨ་ནི་ང་ཚོ་བོད་ཀྱི་ད་ལྟ་མི་ཉག་གི་ལོ་ཙཱ་བ་ལོ་ཙཱ་བ་ཁོ་རང་མཚན་ལ་ཡང་སྨིན་གྲུབ་ཤྲཱི་ཞུ་གི་རེད། འོ་ད་སློབ་དཔོན་ཡབ་སྲས་གཉིས་ཀྱིས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ད་ལྟ་དོ་ཧ་དང་དོ་ཧའི་འགྲེལ་པ་དང་དེའི་གདམས་ངག་དང་ཨ་ནི་གྲུབ་ཆེན་84་རྣམ་ཐར་དང་ལོ་རྒྱུས་ལ་སོགས་པ་དེ་གས་ཨ་ནི་ལེགས་སྦྱར་ལྷ་ཡི་སྐད་ནས་ང་ཚོ་བོད་གངས་ཅན་པའི་སྐད་ལ་ཚུར་བསྒྱུར། ད་བསྒྱུར་བ་ཙམ་མ་ཟད་དེ་ཚོའི་འཆད་ཉན་གྱི་མར་གཏན་ལ་ཕབ་བྱས་ཨ་ནི་དར་རྒྱས་ལ་ཡང་མཛད་པ་རེད། འོ་དེ་འདྲའི་མཛད་ནས་ད་ང་ཚོ་དོ་ཧ་དང་རྣམ་ཐར་ལ་སོགས་པ་དེ་ཚོ་སྔོན་མ་ད་སྔོན་གྱི་བཀའ་འགྱུར་སྡུད་པ་པོ་ད་ཚང་མ་ལ་བའི་ག་ཚོད་རེད་ཁུངས་གཏུགས་ཚད་དང་ལྡན་པ་དེ་འདྲ་ཅིག་ལ་ཡང་ངོས་འཛིན་གྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་བོད་གངས་ཅན་ལྗོངས་ལ་ཆ་བཞག་པ་ཡིན་ན་དབུས་གཙང་གི་བསྟན་འགྱུར་ཡོངས་ལ་ད་ག་ཚོད་ཡོངས་རྫོགས་ནང་ལོགས་ལ་ད་ལྟ་དོ་ཧ་དང་ཨ་ནི་དཔེར་ན་ད་ལྟ་གྲུབ་ཐོབ་84འི་རྣམ་ཐར་ལ་སོགས་པ་དེ་ཚོ་བཞུགས་ཡོད་རེད། བཞུགས་པ་དེ་ཚོ་ང་ཚོ་རྩོད་མེད་ཡིད་ཆེས་ཅན་ཡིན་ཞེས་འོ་ད་གཞུང་དེ་ཚོའི་ནང་ལ་ཡང་གསལ་པོ་བྱས་ནས་འཁོད་གནང་ཤག་འོ་ལགས་སོ། ཡང་དང་པོ་ཞུ་མཚམས་དེ་འདྲའི་བཞག་གི་ཡིན། ཡང་དེའི་འཕྲོས་ཀྱི་གྲུབ་ཐོབ་ཀྱི་ལྷག་མ་དེ་སང་ཉིན་དགོང་དག་ཞུས་ཆོག་པ་ཞུ་བ་ཡིན། སང་ཉིན་དགོང་དག་ཡང་ང་ཚོ་གྲུབ་ཐོབ་སྐོར་དེ་གའི་ལྷག་མ་དེ་སང་ཉིན་གྲུབ་ཐོབ་ཀྱི་རེད། གནངས་ཉིན་ཀ་ནས་དེ་ཚེ་གཞན་དག་ཅིག་ཞུ་ཡ་བྱས། ལགས་སོ། ཐུགས་རྗེ་ཆེ།